ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ཁ་བའི་མི་སྣ་གི་ལེ་ཚན་གྱི་ནང་དུ། བོད་ཀྱི་རིག་གནས་འཛིན་སྐྱོང་ལ་བྱས་རྗེས་ཆེ་བའི་མཁས་དབང་གསུང་རབ་རྒྱ་མཚོ་ལགས་ངོ་སྤྲོད་བྱ་རྒྱུ་དང་། ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ལ། ཨ་རིའི་ནུབ་བྱང་གཙུག་ལག་སློབ་ཆེན་གྱི་འབུམ་རམས་པའི་སློབ་མ་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་དང་མཉམ་དུ་བགྲོ་གླེང་བྱ་རྒྱུ་ཡིན། འོ། དེ་རིང་ཡང་བསྐྱར་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ང་ཚོའི་ཁ་བའི་མི་སྣ་གི་ལས་རིམ་གྱི་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་དེ་རིང་ང་གཉིས་ཀྱིས་ང་ཚོའི་ལས་རིམ་གྱི་ནང་ངོ་སྤྲོད་བྱ་ཡ་དེ་ཡིན་ན། ད་སྤྱིར་ན་ཅིག་བོད་ཀྱི་རིག་གནས་འཛིན་སྐྱོང་ལ་བྱས་རྗེས་ཆེ་ཞིང་། ད་ཁྱད་པར་དུ་ད་1955་གྲངས་ཀྱི་ནང་ལ་བོད་ཀྱི་རིག་གནས་ཀྱི་སྒང་ང་ཅིག་ཕྱག་ལས་མང་པོ་ཅིག་གནང་མྱོང་བ་གི་ད་མཁས་དབང་གསུང་རབ་རྒྱ་མཚོ་ཁོང་རེད། དེས་ན་ད་དོན་གྲུབ་བཀྲ་ཤིས་ཁྱེད་རང་གིས་ཐོག་མར་ད་མཁས་དབང་ཁོང་གི་ཁོང་ཡིན་ན་ཅིག་དུས་སྐབས་གང་ཟིག་ག་ད་ཅིག་ས་ཆ་གང་ཅིག་ནས་སྐུ་འཁྲུངས་ཡ་དང་། དེ་ནས་ཁོང་གི་ཆུང་དུས་ཅིག་བསླབ་པ་སློབ་གཉེར་གནང་ཡ་གི་བརྒྱུད་རིམ་འདྲ་བོ་ག་འདྲ་ཡིན་ན་དེ་ཐོག་མར་ངོ་སྤྲོད་ཅིག་གནང་རོགས། ཨོ། དཀོན་མཆོག་བཀྲ་ཤིས་བདེ་ལེགས། ད་མཁས་དབང་གསུང་རབ་རྒྱ་མཚོ་ད་སྒང་ལ་ཁྱོད་ཡིན་མདོར་བསྡུས་ཅིག་ཞུས་སོང་། མཁས་དབང་གསུང་རབ་རྒྱ་མཚོ་ཁོ་རང་སྐུ་འཁྲུངས་ས་དེ་1896ལ་དཔལ་ཡུལ་སྟག་ཚང་ཟེར་ཡ་དེ་ལ་སྐུ་འཁྲུངས་པ་རེད། ཐོག་མ་དེ་ལ་ཁོ་རང་གི་ཡབ་པད་མ་བཀྲ་ཤིས་ཀྱི་རྩ་ནས་ཁོ་རང་གི་སྤྱིར་བཏང་གི་ཡི་གེ་འབྲི་ཀློག་དེ་ཚོ་སློབ་སྦྱོང་བྱས། དེའི་རྗེས་ལ་ཁོ་གིས་ཨ་ནི་ལོ་ངོ་ཁོ་རང་དགུང་ལོ་8ལ་ཕེབས་ཙམ་པ་ནི་ཁོ་གིས་དཔལ་ཡུལ་ཡུལ་ཚ་དགོན་ཟེར་དེ་འཇིགས་མེད་དམ་ཆོས་རྒྱ་མཚོ་ད་མཁས་པ་དཔེ་ཆེན་པོ་རེད། དེའི་རྩ་ནས་ཁོ་རང་གི་སྤྱིར་བཏང་གི་ཅིག་ཆོ་ག་སྒྲུབ་ལེན་དང་ཅིག་ཡང་ན་འདོན་པ་སྐྱོར་འཛིན་ཟེར་དེ་ཚོའི་སྒང་སློབ་སྦྱོང་བྱས་ནས་རྗེས་ལ་ཁོ་དགུང་ལོ་1914ལོ་ལ་ནི་བདུད་ཚ་དགོན་པ་ད་མདོ་སྨད་ལ་བརྒྱུད་བདུད་ཚ་དགོན་པ་ཟེར་དེ་ལ་བསླབ་པ་སློབ་གཉེར་བྱས་ནས། ད་བདུད་ཚ་དགོན་པ་ལ་ཁྱོན་བསྡོམས་ལོ་24རིང་ལ་བསླབ་པ་སློབ་གཉེར་བྱས་ནས་ཨ་ནི་ཁོ་དགེ་བཤེས་ཀྱི་ད་མཚན་རྟགས་དེ་བཞེས་པ་རེད། ད་སྐད་གྲགས་ཆགས་པ་རེད། ད་དེ་རྒྱབ་ལྗོངས་ཀྱི་ལོ་རྒྱུས་ཤིག་ཞུས་ན་ཁོ་རང་གིས་དགེ་བཤེས་ཀྱི་མཚན་ཐོག་ཞུས་ནས་ཁོ་རང་གིས་གོང་ས་སྐུ་ཕྲེང་13པ་ལ་བསྟོད་པ་གི་སྙན་ཚིག་ཅིག་ཕུལ་རྒྱུ་དེ་ལ་ཨ་ནི་པཎ་ཆེན་སྐུ་ཕྲེང་དགུ་པ་བློ་བཟང་ཆོས་ཀྱི་ཉི་མ་ཡང་ན་དངུལ་ཆུ་རིན་པོ་ཆེ། ད་ནང་བཞིན་གྱི་གོང་ས་སྐུ་ཕྲེང་13པ་གི་ཡོངས་འཛིན་ཆབ་མར་པཎྜི་ཏ། ཨ་ནི་འཇམ་དབྱངས་བཞད་པ་གི་ཡོངས་འཛིན་འཇམ་དབྱངས་བཞད་པ་སྐུ་ཕྲེང་དྲུག་པ་གི་ཡོངས་འཛིན་དཀོན་མཆོག་བསམ་གྲུབ་རིན་པོ་ཆེ་ལ་སོགས་པ་གི་བསྟོད་པ་ཞུ་གནང་ཡོད་རེད། ད་ལོ་རྒྱུས་ཀྱི་བཤད་སྟངས་བྱས་ན་པཎ་ཆེན་སྐུ་ཕྲེང་དགུ་པ་གི་དྲུང་ཡིག་ལ་ཉར་ཡ་གི་འདོད་པ་ཡི་བྱུང་རེད་ཟེར་ནས། ད་གང་ལྟར་ཁོ་རང་གིས་བསླབ་པ་སློབ་གཉེར་ཚར་ནས་དགེ་བཤེས་ཀྱི་མཚན་རྟགས་དང་བཞེས་ཡོང་ཙམ་པ་ད་ཁོ་བདུད་ཚ་གསུང་རབ་རྒྱ་མཚོ་ཟེར་ནས་ད་རང་བཞིན་གྱི་ཁོ་སྐད་གྲགས་ཡང་མཉམ་པོ་འགྲོ་བའི་དེ་འདྲའི་གི་དུས་ཚོད་ཅིག་རེད། ད་ཁོ་གི་སྤྱིར་བཏང་གི་ཆོས་ཕྱོགས་ཀྱི་བསླབ་པ་སློབ་གཉེར་གྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་མདོར་བསྡུས་དེ་འདྲ་ཞིག་རེད། འོ་ལགས་སོ། དོན་བཀྲ་ཤིས་ལགས། དེ་ནས་ད་ཅིག་ཁོང་གི་ལོ་རྒྱུས་འདུག་སེ་བྱས་ནས་ལྟ་ཡོང་དུས། ད་ཁོང་ཡིན་ན་1939དུ་བ་ནས་ཅིག་ད་བདུད་ཚ་དགོན་པ་དང་ཁ་བྲལ་དགོས་བྱུང་ནས། ཨ་ནི་ཅིག་ད་ཁོང་གི་མི་ཚེ་དེ་ལ་རྦད་དེ་འགྱུར་བ་ཆེན་པོ་ཅིག་བྱུང་བ་ཡོད་རེད། ད་དེ་སྐབས་དེ་ལ་ཡིན་ན་ཁོ་རང་དགོན་པ་ནས་ཁ་བྲལ་དགོས་པ་གི་རྒྱུ་མཚན་འདྲ་བོ་ག་འདྲ་ཡིན་ན། དེ་ནས་ཅིག་ད་དགོན་པ་ལ་ཁ་བྲལ་ནས་ད་ཅུང་མཁས་དབང་ཁོང་གི་ད་མི་སྒེར་གི་མི་ཚེ་ཡིན་ན་རེད། ད་ཁོང་གི་ཅིག་བོད་ཀྱི་རིག་གནས་སྒང་ཕྱག་ལས་གནང་སྟངས་དང་དེ་ཚོ་ལ་ཅིག་འགྱུར་བ་ཆེན་པོ་ཆེན་པོ་ག་འདྲ་བྱུང་ཡོད་ན། ད་བདུད་ཚ་དགོན་པ་ནས་ཁོ་རང་ཁ་བྲལ་ཡ་དེ། ད་མདོར་བསྡུས་ཅིག་ཞུ་ཡ་ན་ཁོ་ཟི་ལིང་ལ་ཕྱིན་པ་རེད། ཟི་ལིང་ལ་སྐད་བཏང་མཁན་དེ་ད་དེའི་སྐབས་ཀྱི་མདོ་སྨད་ཀྱི་ཕྱོགས་ལ་དབང་སྒྱུར་བྱེད་མཁན་གྱི་མ་པུ་ཧྥང་ཟེར་ཡ་གི་དམག་སྤྱི་ཅན་གྱི་དམག་དཔོན་དེ་གིས་སྐད་བཏང་ནས་ཕྱིན་པ་རེད། ཕྱིན་རྗེས་ཨ་ནི་མཚོ་སྔོན་ཞིང་ཆེན་གྱི་ཆང་ཆིན་གྱི་རིམ་པ་གི་བོད་ཡིག་གི་དྲུང་ཡིག་དེ་བྱས་པ་རེད། ད་ནང་བཞིན་གྱི་མ་པུ་ཧྥང་གིས་བུ་ལ་བོད་ཡིག་བསླབ་པ་རེད་ཟེར་གོ་རེད། ད་དེ་གཅིག་རེད། གཉིས་པ་དེ་མཚོ་སྔོན་ཟི་ལིང་ལ་དེའི་སྐབས་ལ་བོད་སོག་སློབ་ཆུང་ཟེར་ཡ་ཅིག་བཙུགས་ཡོད་རེད། བོད་དང་སོག་པོ་གི་ཕྲུ་གུ་ལ་སློབ་ཆུང་ཅིག་བཙུགས་ཡོད་རེད། དེའི་ནང་ལ་བོད་པ་བློ་བཟང་བྱང་ཆུབ་ཟེར་མཁན་ཅིག་ཡོད་རེད། བློ་བཟང་བྱང་ཆུབ་ཟེར་ཡ་དེ་དེའི་སྐབས་ཀྱི་སློབ་ཆུང་དེ་གི་དབུ་འཛིན་གཞོན་པ་རེད། དབུ་འཛིན་གཞོན་པ་བློ་བཟང་བྱང་ཆུབ་ཀྱིས་སྐད་བཏང་ནས་ད་ལྟ་གི་སློབ་གྲྭ་དེ་ནང་ལ་བོད་ཡིག་དགེ་ལགས་བྱེད་ཡ་ལ་སྐད་བཏང་བ་རེད་ཟེར་ཡ་ཅིག་ཡོད་རེད། ད་ནང་བཞིན་གྱི་ཡང་མ་པུ་ཧྥང་དང་འདི་ཚོ་ལ་ངོ་སྤྲོད་བྱེད་མཁན་དེ་འཇམ་དབྱངས་བཞད་པ་སྐུ་ཕྲེང་དྲུག་པ་གི་ཡོངས་འཛིན་གྱིས་ཡང་ངོ་སྤྲོད་བྱས་པ་རེད་ཟེར། ད་གང་ལྟར་མཁས་དབང་གསུང་རབ་རྒྱ་མཚོ་ལགས་བདུད་ཚ་དགོན་པ་དང་ཁ་བྲལ་ནས་ཟི་ལིང་ལ་འགྲོ་ནས་དེའི་སྐབས་ཀྱི་སྲིད་གཞུང་། དེའི་སྐབས་ཀྱི་སྲིད་གཞུང་དེ་ལ་ད་ཕྱག་ལས་གནང་དགོས་བྱུང་བ་རེད། ད་དེ་ཁོ་རང་གི་དེའི་སྐབས་ཀྱི་ཁོ་རང་གི་མི་ཚེ་ཡི་ནང་ལ་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་རེད། ག་ལབ་ན་ཁོ་སྲོལ་རྒྱུན་གྱི་སྤྱི་ཚོགས་ནང་ལ་བསྡད་མཁན། སྲོལ་རྒྱུན་གྱི་སྤྱི་ཚོགས་ནང་ལ་བསླབ་པ་སློབ་གཉེར་བྱེད་མཁན་གྱི་མཁས་པ་ཅིག་ད་རྦད་དེ་ཧོབ་ཐིག་ལ་དེང་རབས་ཀྱི་འཇིག་རྟེན་གྱི་ནང་ལ་ད་ཁོ་འཚང་ཁ་རྒྱག་དགོས་བྱུང་བ་རེད། དེ་ཁོ་རང་གི་འདོད་མོས་ཡོད་དང་མེད། ཨ་ནི་ཡང་ན་མ་པུ་ཧྥང་གིས་ཁོ་ལ་དབང་ཤུགས་ཀྱི་སྒོ་ནས་སྐད་བཏང་ཡོད་མེད། ད་དེ་ཚོ་ལོ་རྒྱུས་ཞིབ་ཆ་དེ་ང་ཚོས་ད་ལྟ་ཧ་གོ་མ་རེད། གང་ལྟར་འགྲོ་ནས་དེ་ལ་ལས་ཀ་བྱས་པ་བྱུང་བ། ད་གཙོ་བོ་ཁོ་རང་ཟི་ལིང་ལ་ཕྱིན་ནས་ད་ལྟ་གི་བོད་སོག་གི་སློབ་ཆུང་དེ་ལ་བོད་ཡིག་གི་དགེ་ལགས་བྱས་པ་རེད། ད་དེ་གི་ལོ་རྒྱུས་རྒྱབ་ལྗོངས་དེ་ཡང་གནད་འགག་ཅིག་རེད། ག་རེ་ཞིག་ལབ་ཙམ་པ། སློབ་ཆུང་དེ་ལ་དེའི་སྐབས་ལ་སློབ་ཕྲུག་དེ་ཚོ་ལ་བསླབ་ཡ་ གི་བསླབ་གཞི་ཚང་མ་རྒྱ་ཡིག་ནང་ལ་བསླབ་ཀྱི་ཡོད་རེད། རྒྱ་ཡིག་ནང་ལ་བསླབ་དུས་ཙམ་པ་ད་དེ་འགྲིག་གི་ཡོད་མེད་པ་དེ་མཁས་དབང་གསུང་རབ་རྒྱ་མཚོ་དང་བློ་བཟང་བྱང་ཆུབ་གཉིས་ཆ་གིས་ཧ་གོ་ཡོད། དེ་སོང་ཙང་བློ་བཟང་བྱང་ཆུབ་དང་ཁོ་གཉིས་ཀྱིས་གྲོས་བསྡུར་བྱས་ནས་ད་ཀློག་དེབ་དེ་ཚོ་བོད་ཡིག་ནང་ལ་བསྒྱུར་ཐུབ་ན་ཟེར། བོད་ཡིག་ནང་ལ་བསྒྱུར་ཐུབ་ན་ཟེར་སྐད་ཆ་དེ་བྱུང་བྱས། ཨ་ནི་བོད་ཡིག་ནང་ལ་བསྒྱུར། དང་པོ་ཀློག་དེབ་དེ་ཚོ་བོད་ཡིག་ནང་བསྒྱུར་དུས་ཙམ་པ་ཚང་མ་བསྒྱུར་ཡས་དེ་ཨ་ནི་མཁས་དབང་གསུང་རབ་རྒྱ་མཚོ་གིས་ལག་བྲིས་བྱས་པ་རེད། རྗེས་ལ་ད་དེ་དེབ་ཀྱི་ངོ་བོ་ནས་པར་ན་ཟེར་དུས་ཙམ་པ་ད་ཡང་བསྐྱར་མཁས་དབང་གསུང་རབ་རྒྱ་མཚོ་ཁོ་རང་ངོ་མ་གདུགས་ཚ་དགོན་པ་ནས་ཡིན་དུས་ཙམ་པ་གདུགས་ཚ་དགོན་པ་ལ་འགྲོ་ནས་གདུགས་ཚ་དགོན་པ་གི་ཤིང་པར། ང་ཚོ་བོད་པ་ཡིན་ན་ད་ཁོ་རང་ཤིང་པར་རྒྱག་ཡ་དེ་ད་གནའ་སྔ་མོ་ནས་སྲོལ་རྒྱུན་དེ་ཤུགས་ཆེན་པོ་ཡོད། ཤིང་པར་རྒྱག་མཁན་རྒྱལ་མཚན་ཟེར་ཡ་ཅིག་སྐད་བཏང་ནས་ཡོང་ནས་ཟི་ལིང་ལ་དེང་རབས་ཀྱི་དཔེ་ཆ་གི་སྒྲོམ་གཞི་དེ་ཤིང་པར་གྱི་ངོ་བོ་ལ། སྤྱིར་བཏང་གི་ཤིང་པར་ཟེར་དུས་ཚང་མ་གནའ་རང་རེད་བ། མང་ཆེ་བ་དེ། ད་ལྟ་གི་འདི་ལ་དེང་རབས་ཀྱི་དཔེ་ཆ་གི་ངོ་བོ་དེ་ཤིང་པར་གྱི་ངོ་བོ་ལ་བཟོས་ནས་ཨ་ནི་དེ་པར་སྐྲུན་བྱས་པ་རེད། པར་སྐྲུན་བྱས་ནས་ད་གང་ལྟར་སློབ་ཆུང་དེ་ལ་འོ་སྐྱོ་གི་བོད་པ་གི་ཕྲུ་གུ་དེ་ཚོ་ལ་བོད་ཡིག་གི་ནང་ལ་ཀློག་དེབ་དེ་ཚོ་ཀློག་ཡ་གི་ད་གོ་སྐབས་ཅིག་བསྐྲུན་པ་རེད། ད་དེ་ཕལ་ཆེར་ལོ་རྒྱུས་ནང་ལ་ཤིང་པར་དེ་གི་དེང་རབས་ཀྱི་དཔེ་ཆ་གི་སྒྲོམ་གཞི་ཅིག་ཤིང་པར་གྱི་ནང་ལ་ཕལ་ཆེར་དེ་དང་པོ་ཡིན་གྱི། ད་དེ་གི་དེ་དུས་ཙམ་པ་ཤིང་པར་གྱི་པར་བརྐོ་མཁན་རྒྱལ་མཚན་རེད། ད་ཡིན་ན་དེ་པར་རྩ་འབྲི་མཁན་དེ་མཁས་དབང་གསུང་རབ་རྒྱ་མཚོ་རེད། ཡང་དེ་ལོ་རྒྱུས་ཀྱི་གནད་འགག་ཅིག་རེད། ལགས་སོ། དོན་བཀྲ་ཤིས་ལགས། དེ་ནས་ད་ཁྱེད་རང་གིས་གསུངས་པ་ནང་བཞིན་ད་ཁོང་གིས་ཅིག་དཔར་ཤིང་གི་པར་རྩ་འབྲི་ཡ་ལ་སོགས་པ་གི་ཅིག་བོད་ཀྱི་རིག་གནས་ཀྱི་སྒང་ང་ད་ཕྱག་ལས་མང་པོ་ཅིག་གནང་བ་རེད། རིག་གནས་ཀྱི་ཁྱབ་ཁོངས་མང་པོ་ཅིག་ནས། ཡང་དེ་བཞིན་དུ་ཅིག་ད་རིག་གནས་ཀྱི་ཅིག་ཕྱག་ལས་ཀྱི་ཁྱབ་ཁོངས་དེ་དང་དང་བསྟུན་ནས། ད་ཁོང་ལ་ཡིན་ན་ད་ཅིག་མཁས་དབང་གསུང་རབ་རྒྱ་མཚོ་ཟེར་ཡ་འདྲ་བོ། ད་དགེ་བཤེས་གསུང་རབ་རྒྱ་མཚོ་ཟེར་ཡ་ལ་སོགས་པ་གི་ད་ཅིག་མཚན་གྱི་འབོད་སྟངས་ཡང་ཅིག་ལོ་རྒྱུས་སྒང་ལྟ་འོང་དུས་མང་པོ་ཅིག་བྱུང་འདུག་ད་འདི་ཚོ་གི་ཅིག་མཚན་གྱི་འབོད་སྟངས་འདི་ཚོ་གི་རྒྱབ་ལྗོངས་དང་འབྲེལ་ནས་ད་ཁོང་རང་གི་ཅིག་རིག་གནས་སྒང་ང་ཕྱག་ལས་གཙོ་བོ་གཙོ་བོ་ག་རེ་གནང་ཡ་ན་དེ་ཁྱེད་རང་གིས་ངོ་སྤྲོད་ཅིག་གནང་ན། ད་མཁས་དབང་གསུང་རབ་རྒྱ་མཚོ་གིས་ད་བོད་ཀྱི་རིག་གནས་སྒང་ལ་ད་ཕལ་ཆེར་ལག་པ་མ་འཆང་ས་ཅིག་ཕལ་ཆེར་ཡོད་མ་རེད། ད་མཁས་དབང་གསུང་རབ་རྒྱ་མཚོ་དེ་རྒྱ་ནག་གི་མི་སེར་སྤེལ་རིང་ལུགས་ཀྱི་དུས་རབས་གཉིས་ཀྱི་དུས་རབས་གཉིས་ཟེར་དུས་ཚོད། ལོ་རྒྱུས་ཀྱི་དུས་ཚོད་མ་འདྲ་བ་གཉིས་ཀྱི་སྐབས་ལ་ད་ཁོ་ཕྱག་ལས་གནང་དགོས་བྱུང་ནས་སྲིད་གཞུང་གི་མཉམ་པོ་ཕྱག་ལས་གནང་དགོས་བྱུང་མཁན་གྱི་མི་སྣ། ད་སྒང་ལ་ཞུ་ཡ་དེ་གོ་མིན་ཏང་ཟེར་ཡ་དེ་མ་པུ་ཧྥང་དང་དེ་ཚོའི་སྐབས་རེད། ད་རྗེས་ལ་གུང་ཁྲན་ཏང་རྒྱ་ནག་དམར་ཤོག་གིས་བོད་དབང་སྒྱུར་བྱས་ཚར་བའི་རྗེས་ལ་མུ་མཐུད་ནས་གཞུང་ལ་ཕྱག་ལས་གནང་དགོས་བྱུང་བ་རེད། ད་ཁོ་རྗེས་ལ་ད་ལྟ་གི་མཚོ་སྔོན་ཞིང་ཆེན་གྱི་རིག་གནས་དང་སློབ་གསོ་ལྷན་ཁང་ཟེར་བའི་འགན་འཛིན་གཞོན་པ་ལ་སྤོར་བ་རེད། ག་ལེ་ག་ལེ་ཁོ་མཚོ་སྔོན་ཞིང་ཆེན་གྱི་ཡིག་སྒྱུར་ཁང་ལ་བོད་འདི་ད་ལྟ་གི་སྲིད་གཞུང་གི་ཡིག་སྒྱུར་ཁང་དེའི་ནང་ལ་ཡང་ཕྱག་ལས་གནང་དགོས་བྱུང་བ་ཡོད་རེད། ད་ནང་བཞིན་གྱི་ག་ལེ་བྱས་ནས་ཁོ་མཚོ་སྔོན་གྱི་སློབ་གསོ་ལས་ཁུངས་ཀྱི་འགན་འཛིན་བྱས་པ། ད་སློབ་གསོ་ལས་ཁུངས་ཀྱི་འགན་འཛིན་བྱེད་དུས་ཙམ་པ་ང་ཚོ་ཕྱི་ལོགས་ནས་བཤད་སྟངས་བྱས་ན། ཞིང་ཆེན་རིམ་པ་གི་ཞིང་ཆེན་རིམ་པ་གི་ཤེས་རིག་བཀའ་བློན་རེད། ད་ཁོ་ཤེས་རིག་བཀའ་བློན་ཆགས་པ་རེད། ད་དེའི་སྐབས་ཀྱི་དེ་དུས་ཙམ་པ་ཁོ་རང་ལ་དབང་ཆ་ཡང་གང་ལ་གང་འཚམ་ཆེན་པོ་ཆགས་པ་རེད། ད་ཁོ་ལ་ད་ལྟ་གི་ཁྱོད་སྒང་ལ་ཞུ་ཡ་གི་མིང་མིང་འགྲོ། ཁོ་ལ་མཁས་དབང་གསུང་རབ་རྒྱ་མཚོ། དགེ་བཤེས་གསུང་རབ་རྒྱ་མཚོ། དྲུང་ཡིག་གསུང་རབ་རྒྱ་མཚོ་ལ་སོགས་པ་མང་པོ་བྱུང་བ་དེ་ཁོ་རང་གི་བྱས་རྗེས་དེ་ཚོ་ལ་འབྲེལ་བ་ཡོད་རེད། ད་གཅིག་ག་རེ་ཟེར་ཙམ་པ་ཁོ་གི་མཚོ་སྔོན་ལ་དེ་སྐབས་ལ་ཁོ་ཡིག་སྒྱུར་ཁང་ལ་ཕྱག་ལས་གནང་དུས་ཙམ་པ་མཚོ་སྔོན་ཉིན་རེའི་ཚགས་པར་ལ་ཁོ་གི་ཉིན་རེའི་ཚགས་པར་གྱི་ནང་ལོགས་ཀྱི་རྒྱ་ཡིག་གི་གསར་འགྱུར་དང་དེ་ཚོ་བོད་ཡིག་ནང་ལ་བསྒྱུར་ནས་དེ་བོད་ཡིག་ནང་ལ་བཀྲམ་གྱི་ཡོད་རེད། ཡིན་ན་མཁས་དབང་གསུང་རབ་རྒྱ་མཚོ་གིས་བོད་ཡིག་ནང་ལ་ཚགས་པར་ཅིག་ཡོད་ན་ཟེར་ནས་དེ་གི་དགོངས་ཚུལ་དེ་བཏོན་པ་རེད། དགོངས་ཚུལ་བཏོན་ནས་ཞིང་ཆེན་རིམ་པ་དང་སྒང་གི་འགོ་ཁྲིད་དེ་ཚོ་ལ་ཆོག་མཆན་ཞུས་ནས། 1951་ལོ་ལ་མཚོ་སྔོན་བོད་ཡིག་ཚགས་པར་ཟེར་ཡ་དེ་དང་པོ་བཏོན་ཡ་དེ་བྱུང་བ་རེད། དེ་བྱུང་དུས་ཙམ་པ་ད་དེ་གི་ལོ་རྒྱུས་རྒྱབ་ལྗོངས་དེ་ཡང་ཁོ་གནད་འགག་ཅིག་རེད། ག་ལ་ན་ལོ་རྒྱུས་སྒང་ལ་མི་སེར་སྤེལ་རིང་ལུགས་ཅིག་གི་འོག་ལ་སོ་སོ་གི་སྐད་ཡིག་ནང་ལ་སོ་སོ་གི་ཚགས་པར་བཏོན་ཡ་གི་ད་འགོ་དེ་ནས་ཚུགས་ཡོང་གི་ཡོད་རེད། དེ་བྱས་ཙམ་པ་ད་ཚགས་པར་བཏོན་ཟེར་ཙམ་པ་ལས་སླ་བོ་རེད། ཡིན་ན་ཚགས་པར་བཏོན་ཡ་ལ་དང་པོ་བོད་ཡིག་གི་པར་རྩ་སྒྲིག་ཡ་དེ་དགོས་རེད། ཁོ་བོད་ཡིག་གི་ནང་ལ་པར་རྩ་སྒྲིག་ཡ་དེ་ཁོ་བྱས་ཙམ་པ་དེ་ཡོད་མ་རེད། ད་ཡང་བསྐྱར་ཡང་མཁས་དབང་གསུང་རབ་རྒྱ་མཚོ་གི་གདུགས་ཚ་དགོན་པ་ནས་གདུགས་ཚ་གི་པར་ཤིང་གི་སྒང་ལ་ལས་ཀ་བྱེད་མཁན་གྱི་སྐུ་ཞབས་ལྔ་60་ཁྲིད་ཡོང་ནས་ཟི་ལིང་ལ་སླེབས་ནས་དེ་ཚོ་ལ་སྦྱོང་བརྡར་སྤྲད་ནས། ཨ་ནི་དེ་ཚོ་ལ་པར་རྩ་བརྐོ་བཅུག་ནས་ད་གང་ལྟར་ཡང་བསྐྱར་ཤིང་པར་གྱི་སྲོལ་རྒྱུན་གྱི་ཤིང་པར་གྱི་ལག་རྩལ་དེ་བེད་སྤྱོད་བཏང་ནས་བོད་ཡིག་གི་ཚགས་པར་དེ་ད་འདོན་ཡ་འགོ་བཙུགས་པ་རེད། ད་དེ་སོང་ཙང་དེ་དཔེ་གནད་འགག་རེད། བོད་ཡིག་གི་ཚགས་པར་ཅིག་འདོན་ཡ་འགོ་བཙུགས་ཡ་དེ་ལོ་རྒྱུས་ད་1900་ངའི་སྒང་ལ་ཞུས་ན་51་ལོ་ལ་ད་མཚོ་སྔོན་བོད་ཡིག་ཚགས་པར་དེ་ཐོན་པ་རེད། ད་ནང་བཞིན་གྱི་ཁོ་རང་གི་འོག་ལ་ད་བོད་ཡིག་གི་ཀློག་དེབ་དེ་ཚོ་ད་རྒྱ་ཡིག་ནང་ལ་ཡོད་རྒྱུ་གི་ད་ལོ་རྒྱུས། ས་རྒྱུས། རང་བྱུང་། ཨང་རྩིས། འདི་ཚོ་ལ་སོགས་པ་བོད་ཡིག་ནང་ལ་བསྒྱུར་ཡ་གི་འགན་དེ་ཁོ་རང་འཁྱེར་ནས་ད་འགོ་འདི་བྱས་པ་རེད། ད་རྗེས་ལ་དེ་ཚོ་ཚང་མ་བོད་ཡིག་ནང་ལ་བསྒྱུར་ནས་ད་བོད་ཡིག་ནང་ལ་བཀྲམ་ཡ་གི་འགོ་དེ་བཙུགས་པ་རེད། ད་50་གི་འགོ་སྟོད་དེ་ལ་ད་དེ་ད་གནད་འགག་ཅིག་རེད། ག་ལ་ན་ད་ང་ཚོ་བོད་ནང་ལ་སློབ་གྲྭ་འགྲོ་རྒྱུ་བྱས་ན་ད་ལྟ་གི་ང་ཚོ་མང་པོ་ཅིག་མཁྱེན་གི་རེད། ད་ཅིག་བོད་ནང་ལ་ལྗོངས་ཞིང་ལྔ་གི་ལོ་བགོས་ལམ་ལུགས། ལྗོངས་ཞིང་ལྔ་གི་ལོ་ ལོ་ལྔའི་ལམ་ལུགས་ཟེར་གི་ཀློག་དེབ་ཀྱི་ལམ་ལུགས་མང་པོ་ཅིག་ཀློག་དེབ་མང་པོ་ཅིག་ལ་དེ་གི་ཁྱབ་ཁོངས་དེ་ནང་ལ་ཡོད་རེད། ད་དེ་ཚོ་ཚང་མ་གི་ཐུག་ས་དེ་ད་མཁས་དབང་གསུང་རབ་རྒྱ་མཚོ་གི་ཀློག་དེབ་དེ་ཚོ་བོད་ཡིག་ལ་བསྒྱུར་ནས་བོད་ཡིག་ནང་ལ་བསྒྱུར་བ་མ་ཚད་བོད་ཡིག་ནང་ལ་རྩོམ་སྒྱུར་བསྒྱུར་བ་དང་བརྩམས་པ་གཉིས་ཆ་ཅིག་རྩོམ་སྒྱུར་བྱས་འགོ་བཙུགས་རྒྱུ་ད་གནད་འགག་དེ་འདྲའི་ཅིག་ལ་ཐུག་གི་ཡོད་རེད། ད་དེ་སྒང་ལ་ཡང་ཁོ་རང་གི་བྱས་རྗེས་ཆེན་པོ་རེད། ད་ནང་བཞིན་གྱི་1952་གི་ལ་མཚོ་སྔོན་རྒྱང་བསྒྲགས་ཟེར་ཡ་དེ་མཚོ་སྔོན་བོད་ཡིག་གི་ནང་ལ་རྒྱང་བསྒྲགས་བྱེད་ཡ་དེ་འགོ་ཚུགས་པ་རེད། ད་དེ་ད་ད་ལྟ་ང་ཚོ་བཤད་ཡ་གི་བོད་ནང་ལ་ཅིག་རླུང་བརྙན་འཕྲིན་ཟེར་གི་འདུག་ད་བརྙན་འཕྲིན་དང་རླུང་འཕྲིན་གཉིས་ཆ་ཡོང་བ་གི་འགོ་ཚུགས་ས་དེ་དེ་དང་པོ་རྒྱང་བསྒྲགས་བྱེད་མཁན་ཁོ་རང་མཁས་དབང་གསུང་རབ་རྒྱ་མཚོ་ཁོ་རང་རེད། ད་ད་ལྟ་དེའི་སྐབས་ལ་དང་པོ་རྒྱང་བསྒྲགས་བྱེད་མཁན་ནང་ལ་རྒན་ཀླུ་མོ་ལབ་ཡ་ཅིག་གི་ལོ་རྒྱུས་ཅིག་ན་ནིང་དེ་བ་ཅིག་ལ་ངས་ཅིག་མཐོང་སོང་། དེའི་ནང་ལ་ད་རྦད་དེ་མཁས་དབང་གསུང་རབ་རྒྱ་མཚོ་དང་པོ་བོད་པ་རྒྱང་བསྒྲགས་བྱེད་མཁན་དེ་ཚོ་ལ་བོད་ཡིག་བསླབ། བོད་ཀྱི་བརྡ་སྤྲོད་བསླབ། རྒྱང་བསྒྲགས་བྱེད་སྟངས་བསླབ། ཁོ་རང་གིས་རྒྱང་བསྒྲགས་བྱེད་སྟངས་དེ་གཞན་དག་ནས་སྦྱངས། དེ་འདྲས་བྱས་ནས་ད་རྒྱང་བསྒྲགས་བྱེད་ཡག་གི་འགོ་བཙུགས་ནས་ད་དེ་ནས་སང་ཉིན་ང་ཚོ་ཅིག་བོད་ནང་ལ་ཅིག་རྒྱང་བསྒྲགས་དང་རླུང་འཕྲིན་དེ་ཚོ་འགོ་བཙུགས་ས་དེ་ཡང་བསྐྱར་མཁས་དབང་གསུང་རབ་རྒྱ་མཚོ་ལ་ད་ཁོ་རང་ལ་ཡང་བསྐྱར་ཐུག་པ་རེད། ད་གནད་འགག་ཆེ་ཤོས་ཅིག་གནད་འགག་ཆེ་ཤོས་ཅིག་ངའི་བསམ་ཚུལ་ལ་གནད་འགག་ཆེ་ཤོས་ཅིག་ག་རེ་ན། ད་ཁོ་རང་ད་གིན་གྱི་སྒང་ཞུས་ན་མཚོ་སྔོན་ཞིང་ཆེན་གྱི་སློབ་གསོ་ལས་ཁུངས་ཀྱི་བློན་ཆེན་དེ་ཆགས་དུས་ཙམ་པ་འགན་འཛིན་གཙོ་བོ་ཆགས་དུས་ཙམ་པ། ད་ཁོ་གིས་བོད་ཀྱི་སྐད་ཡིག་དེ་གནས་ཡ་སྒང་ལ་ད་བསམ་བློ་མང་པོ་བཏང་གི་ཡོད་རེད། ད་གཅིག་1953་ལ་ཨ་ནི་སྐུ་འབུམ་ལ་མེ་ཏོག་ཆོས་འབྱུང་། བོད་ཀྱི་ལོ་གསར་གྱི་སྐབས་ལ་སྐུ་འབུམ་ལ་མེ་ཏོག་ཆོས་འབྱུང་ཡོད་རེད་བ། མེ་ཏོག་ཆོས་འབྱུང་གི་སྐབས་ལ་ཨ་ནི་ཁོ་གིས་མདོ་སྨད་ཀྱི་ཕྱོགས་ལ་ཡོད་ཀྱི་ས་གནས་ཀྱི་དཔོན་པོ། ད་ནང་བཞིན་གྱི་བླ་མ་ཆེན་པོ། ད་ནང་བཞིན་མི་གལ་ཆེན་པོ་དེ་འདྲའི་མང་པོ་ཅིག་སྐད་བཏང་ནས་ཚོགས་འདུ་ཅིག་ཚོགས་པ་རེད། 53་ལོ་ལ་ཚོགས་འདུ་དེ་གི་བརྗོད་གཞི་ག་རེ་ལབ་ཙམ་པ། བོད་ནང་ལ་སྦྲ་གུར་སློབ་ཆུང་བཙུགས་དགོས་འདུག་ཟེར། ད་དབྱིན་ཇི་ལ་བཤད་པ་ཡིན་ན། Mobile Kindergarten། བོད་ནང་ལ་སྦྲ་གུར་སློབ་ཆུང་བྱས་ནས་བོད་ཀྱི་ལོ་ཆུང་ཆུང་དེ་ཚོ་ལ་བོད་ཀྱི་སྐད་ཡིག་བསླབ་དགོས་འདུག་དེ་བྱས་ཙམ་པ་ཁོ་ཚོ་གི་དེ་གི་ཚོགས་འདུ་དེ་གི་གྲུབ་དོན་དེ་ག་རེ་བྱུང་བ་ལབ་ན། གལ་སྲིད་སྦྲ་གུར་སློབ་ཆུང་བྱས་ནས་བོད་པ་གི་ཕྲུ་གུ་ལ་ད་སློབ་གྲྭ་བཏང་དགོས་ཀྱི་ཡོད་ན། དགེ་ལགས་དེ་བོད་པ་དགོས་རེད་ཟེར་སྐད་ཆ་དེ་བྱུང་བ་རེད། ད་དགེ་ལགས་དེ་བོད་པ། ད་དགེ་ལགས་བོད་པ་དགོས་ཟེར་ཙམ་པ། ད་ལྟ་རང་བོད་ཀྱི་ཕྲུ་གུ་ལ་བོད་ཀྱི་སྐད་ཡིག་ཁྲིད་ཡ་དགེ་ལགས་དེང་རབས་ཀྱི་བོད་ཀྱི་སྐད་ཡིག་ཁྲིད་ཡ་དགེ་ལགས་དགོས་ཟེར་དེ་དགེ་ལགས་ཡོད་མ་རེད་དེ། དཔེར་ན་བོད་པ་ཁོ་རང་རྒྱ་ནག་དམར་ཤོག་གི་ད་ལྟ་རང་ས་ཚར་ནས་ལོ་ཁ་ཤས་ཤིག་མ་གཏོགས་ལོ་མང་པོ་ཞིག་འགྲོ་གི་ཡོད་མ་རེད། དབང་སྒྱུར་འོག་ལ་སླེབས་ནས། དེ་བྱས་ཙམ་པ་ད་དགེ་རྒན་འོས་སྦྱོང་ཟེར་ཡ་དེ་འགོ་ཚུགས་པ་རེད། ད་བོད་ཀྱི་དེང་རབས་ཀྱི་མི་སྣ་ལ་བོད་ཡིག་བསླབ་ཡ་གི་དགེ་རྒན་འོས་སྦྱོང་སྤྲད་ཡ་དེ་ད་མཚོ་སྔོན་སློབ་གྲྭ་ཆེན་པོ་ནང་ལ་ད་གསུང་རབ་རྒྱ་མཚོ་གི་ད་ཐེངས་དང་པོ་དེ་འགོ་བཙུགས་ནས་ཕལ་ཆེར་དང་པོ་དེ་ལ་དགེ་རྒན་40་ཁ་གྲངས་ཅིག་ལ་འོས་སྦྱོང་སྤྲད་པ་རེད། འོས་སྦྱོང་སྤྲད་ནས་ད་དེ་ནང་ལ་ད་ང་ཚོ་བོད་ཀྱི་རྩོམ་རིག་དང་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་ལ་ཞིབ་ཉམས་དོ་སྣང་བྱེད་མཁན་བྱས་ན། རྒན་འགྱུར་མེད་ལགས་ད་རྗེས་ལ་སྦྲང་ཆར་གྱི་རྩོམ་སྒྲིག་པ་ཡང་རེད། ད་དེ་ད་ནང་བཞིན་གྱི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་ཁྱབ་ཁོངས་ལ་ཡང་འགན་མང་པོ་འཁྱེར་རྒྱུ་མི་གཅིག་རེད། དག་ཡིག་གསར་སྒྲིག་ད་ལྟ་གི་གསར་མ་དེ་སྒྲིག་མཁན་གྱི་འགན་གཙོ་བོ་འཁྱེར་མཁན་དེ་རེད། ད་ཁོ་ཚོ་གི་མི་རབས་དེ་ཁོ་ལ་སོགས་པ་མི་རབས་དེ་ད་དང་པོ་བོད་ཡིག་གི་དགེ་རྒན་འོས་སྦྱོང་སྤྲད་ཡོད་རེད། ད་དེ་ལ་བབས་ནས་བོད་ཡིག་གི་དགེ་རྒན་འོས་སྦྱོང་དེ་རྗེས་ལ་ད་བོད་ཡིག་གི་ང་ཚོ་དགེ་ཐོན་སློབ་གྲྭ་ཟེར་གི་འདུག་བ། Teachers Training College། དེ་འགོ་དགེ་ཐོན་སློབ་གྲྭ་འགོ་ཚུགས་ཡ། མི་རིགས་སློབ་གྲྭ་འགོ་ཚུགས་ཡ། འོ་ད་དེ་ཚོ་དུས་ད་འགོ་ཚུགས་ཡོང་། དེ་ཚོ་ཚང་མ་ད་མཁས་དབང་གསུང་རབ་རྒྱ་མཚོ་ལ་འབྲེལ་བ་ཡོད་རེད། ད་འདི་ཧ་ཅང་ཕལ་ཆེར་བོད་ཀྱི་ལོ་རྒྱུས་སྒང་ལ་ད་ཧ་ཅང་གི་ད་གནད་འགག་ཅིག་རེད། ད་ད་ག་ནང་བཞིན་གྱི་མཁས་དབང་གསུང་རབ་རྒྱ་མཚོ་ཁོ་རང་དེའི་སྐབས་ཀྱི་འདི་རེད། ད་ཡིག་སྒྱུར་བྱེད་ཡ་སྒང་ལ་ཡང་ཁོ་གནད་འགག་རེད། ད་དཔེ་བཞག་ན་རྒྱ་ནག་གི་རྩ་ཁྲིམས་དེ་བོད་ཡིག་ལ་བསྒྱུར་ཡ། མའོ་ཙེ་ཏུང་གི་གསུང་རྩོམ་དེ་ཚོ་བོད་ཡིག་ལ་བསྒྱུར་ཡ། འདི་ཚོ་བྱས་ནས་པེ་ཅིན་ལ་ཁོ་ཚོ་དང་པོ་མ་རེད། པེ་ཅིན་ལ་55་གྲངས་ཀྱི་འགོ་སྟོད་ལ་ཁོ་ཚོ་སྐད་བཏང་། ཕལ་ཆེར་53་རེད་54་རེད་ཅིག་ལ་པེ་ཅིན་ལ་སྐད་བཏང་ནས་བོད་ཆོལ་ཁ་གསུམ་གྱི་མཁས་པ་དེ་ཚོ་མཉམ་པོ་སླེབས་ནས་དེ་གི་སྐབས་ཀྱི་ཡིག་སྒྱུར་དེ་གི་འགན་འཛིན་བྱེད་མཁན་ཁོ་རང་རེད། དེ་བྱས་ཙམ་པ་ག་རེ་བྱུང་བ་ལབ་ན་དང་པོ་དེ་ལ་ཐ་སྙད་དེ་ཐ་སྙད་གཅིག་གྱུར་མ་བྱུང་བར་དང་པོ་རྩ་ཁྲིམས་དང་མའོ་ཙེ་ཏུང་གི་གསུང་རྩོམ་དང་གཞན་དག་ཚོའི་རྩ་ཁྲིམས་དེ་མ་བྱུང་དུས་ཙམ་པ་ནི་མཁས་དབང་གསུང་རབ་རྒྱ་མཚོ་གིས་ཐ་སྙད་གསར་བ་2000་དང་པོ་བཟོས་རེད། དེ་རྗེས་ལ་ཡང་བསྐྱར་ཐ་སྙད་གསར་བ་2000་བཟོས་རྗེས་ཐ་སྙད་གསར་བ་4000་གི་བདག་ཉིད་ཅན་གྱི་ད་ད་ལྟ་གི་དང་པོ་བོད་ཡིག་གི་ཚིག་མཛོད་བཞི་ཟེར་ཡ་དེ་དང་ཐོན་པ་རེད། བོད་ཡིག་གི་ཚིག་མཛོད་བཞི་ཟེར་ཡ་ཅིག་དེ་ཕྱི་ལོགས་ལ་བཀྲམ་ཡོད་མ་རེད། ནང་ཁུལ་ལ་བཀྲམ་པ་རེད། དེ་ཐོན་གྱིས་ད་བོད་ཡིག་གི་ཚིག་མཛོད་བཞི་དེ་ལ་རྨང་གཞི་བྱས་ནས་ད་ང་ཚོ་གི་ད་ཚང་མ་གི་མཁྱེན་པ་གི་ད་ཅིག་བོད་རྒྱ་ཚིག་མཛོད་ཟེར་ཡ་དེ་ཚོ་ཚང་མ་གི་དང་པོ་ཡོང་ས་དེ་དེ་རེད། ད་དང་པོ་ཐ་སྙད་དེ་ཐ་སྙད་གཅིག་གྱུར་བོད་ཡིག་གི་ནང་ལ་ཡིན་ནའི་ཐ་སྙད་གཅིག་གྱུར་དེང་རབས་ཀྱི་ཐ་སྙད་གཅིག་གྱུར་གྱི་ཕལ་ཆེར་བསམ་བློ་བཏང་མཁན་དེ་སྒང་ལ་ཕྱག་ལས་གནང་མཁན་དེ་ལ་རྦད་དེ་ཚིག་མཛོད་ཀྱི་རྣམ་པ་ནས་བཟོ་མཁན་ཅིག་ད་མཁས་དབང་གསུང་རབ་རྒྱ་མཚོ་ཁོ་རང་ཆགས་ཀྱི་རེད། དེ་སོང་ཙང་ད་གང་ལྟར་རྒྱ་ནག་གིས་བོད་ལ་མི་སེར་སྤེལ་རིང་ལུགས། རྒྱ་ནག་གིས་བོད་ལ་མི་སེར་སྤེལ་རིང་ལུགས་སླེབས་པའི་རྗེས་ལ་ད་བོད་ཀྱི་སྐད་ཡིག་ལ་ད་ག་རེ་ཟེར་དགོས་རེད། ད་ཁོ་གིས་བོད་ཀྱི་སྐད་ཡིག་དེ་ཕྱོགས་གཅིག་ནས་དེང་རབས་ཀྱི་བརྒྱུད་ལམ་གྱི་ནང་ལ་བཞག་པ་རེད། གཉིས་པ་དེ་ལ་བོད་ཀྱི་སྐད་ཡིག་དེ་མུ་མཐུད་ནས་གསོན་ཐུབ་ཡ་གི་བསོད་ནམས་ཅིག་འཚོལ་བ་རེད། ད་དེ་སོང་ཙང་སྒང་ལ་ད་ཚིག་མཛོད་ཀྱི་སྒང་ལ་སྐད་ཆ་བཤད་ན་རེད། སློབ་གྲྭ་གི་བོད་ཡིག་གི་ཀློག་དེབ་བཟོ་ཡ་སྒང་ལ་སྐད་ཆ་བཤད་ན་རེད། བོད་ཡིག་གི་ཚགས་པར་ཐོན་ཡ་སྒང་ལ་སྐད་ཆ་བཤད་ན་རེད། རླུང་འཕྲིན་གྱི་སྒང་ལ་སྐད་ཆ་བཤད་ན་རེད། ཨ་ནི་དགེ་འདུན་སློབ་གྲྭ། མི་རིགས་སློབ་གྲྭ། འདི་ཚོ་ལ་སོགས་པ་བོད་ཀྱི་སློབ་གསོ། བོད་ཀྱི་སྐད་ཡིག་ལ་འབྲེལ་བ་ཡོད་རྒྱུ་ཚང་མ་གི་འགོ་ཐུག་ས་དེ་ད་མི་འདི་ཆགས་ཀྱི་ཡོད་རེད། ད་ལྟ་གི་ད་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་ཀྱི་མཁས་དབང་གསུང་རབ་རྒྱ་མཚོ་ཁོ་ཐུག་གི་རེད། དེ་སོང་ཙང་ད་མི་འདི་ཧ་ཅང་གི་ད་གནད་འགག་ཅན་ཅིག་རེད། ཨོ། དེ་ནི་དོན་འདྲ་ཞིག་ལ་ད་འདི་མཁས་དབང་གསུང་རབ་རྒྱ་མཚོ་གི་ད་བོད་ཀྱི་རིག་གནས་སྒང་ཕྱག་ལས་གནང་ཡ་གི་དུས་སྐབས་འདི་ཡིན་ན། ད་མཁས་དབང་ཁོང་ལས་གཞན་པ་གི་ད་ཅིག་བོད་ལ་ཅིག་ད་རིག་གནས་སྒང་ཕྱག་ལས་གནང་མཁན་བླ་ཆེན་དང་མཁས་དབང་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། ཨ་ནི་ད་སྐབས་དེ་ལ་ན་ཁོང་ཚོ་གི་ཅིག་མཉམ་དུ་ཕྱག་ལས་གནང་ཡ་གི་གནས་ཚུལ་འདྲ་བོ་ག་འདྲ་འདྲ་བོ་ཡིན་ན། དེ་ནས་ཅིག་མཁས་དབང་དང་བླ་ཆེན་དེ་ཚོ་གི་མཁས་དབང་གསུང་རབ་རྒྱ་མཚོ་ལ་ད་ཅིག་གདེང་འཇོག་ག་འདྲ་འདྲ་བོ་ཅིག་གནང་གི་ཡོད་ན། ད་མཉམ་པོ་ཕྱག་ལས་གནང་ཡ་དེ་དཔེ་ཤུགས་ཆེན་པོ་རེད། ད་ལྟ་ཚིག་མཛོད་སྒྲིག་ཡ་དང་ཡིག་སྒྱུར་བྱེད་ཡ་དེ་ཚོ་ད་ད་ལྟ་གི་སྟོང་འཁོར་བློ་བཟང་འཕྲིན་ལས། རྡོ་རྗེ་རྒྱལ་པོ། ཚེ་བརྟན་ཆབ་དྲུང་། དམུ་དགེ་བསམ་གཏན། ཉན་ཤུལ་མཁྱེན་རབ་འོད་ཟེར་ལ་སོགས་པ་ཚང་མ་གིས་མཁས་དབང་གསུང་རབ་རྒྱ་མཚོ་གི་འོག་ལ་ཕྱག་ལས་གནང་ཡོད་རེད། ལྷག་པར་དུ་ད་ལྟ་གི་ཨ་ལགས་ཚེ་བརྟན་ཆབ་དྲུང་ལྟ་བུ་ཡིན་ན་ང་ཚོ་གི་གེ་སར་གྱི་སྒྲུང་སྒྲིག་ཡ་དེ་མཁས་དབང་གསུང་རབ་རྒྱ་མཚོས་འགོ་བཙུགས་པ་རེད། ཧོར་གླིང་གཡུལ་འགྱེད་ཟེར་ཡ་དེ་ས་གནས་ས་ཐོག་ལ་འགྲོ་ནས་སྒྲུང་པ་ལ་རྦད་དེ་སྐད་ཆ་དྲིས། སྒྲ་ཕབ་སྟེ་ཡིག་ཐོག་ལ་བྲིས་རྗེས་ལ་རྩོམ་སྒྱུར་བྱས། དེ་འགོ་བཙུགས་མཁན་ཅིག་ཨ་ལགས་ཚེ་བརྟན་ཆབ་དྲུང་དང་མཁས་དབང་གསུང་རབ་རྒྱ་མཚོ་ཆགས་ཀྱི་རེད། དེ་ནང་བཞིན་གྱི་མཁས་དབང་གསུང་རབ་རྒྱ་མཚོ་1982ལ་སྐུ་གཤེགས་པ་རེད། ད་1982ཀྱི་སྦྲང་ཆར་དང་ཟླ་ཟེར་དང་མཚོ་སྔོན་བོད་ཡིག་གསར་འགྱུར་དེ་ཚོ་ལྟ་བ་ཡིན་ན། མཁས་དབང་གསུང་རབ་རྒྱ་མཚོ་ལ་རྗེས་དྲན་དང་མཁས་དབང་གསུང་རབ་རྒྱ་མཚོ་ལ་དགའ་འདི་ཤེས་རབ་རྒྱ་མཚོ་ནས་སྟོང་འཁོར་བློ་བཟང་འཕྲིན་ལས་དང་འདི་ཚོ་ལ་སོགས་པ་གི་ཆེ་བསྟོད་ཀྱི་ཕྱག་ཡིག་གནང་ཡོད་རེད། དེ་སོང་ཙང་དེའི་སྐབས་ཀྱི་མཁས་པ་གི་ནང་ལ་ད་ཁོ་རང་གི་བྱས་རྗེས་དང་ཁོ་རང་གི་ནུས་ཤུགས། ཁོ་རང་གི་ཤུགས་རྐྱེན་དེ་ད་ཧ་ཅང་གི་གལ་ཆེན་པོ་རེད་ཨང་། རེད། དེ་ནས་དོན་འདྲ་ཞིག་ལ་ད་དྲི་བ་ཐ་མ་དེ་སྤྱིར་བཏང་ད་རྒྱ་ནག་གི་བོད་ལ་བཙན་འཛུལ་བྱས་ནས་ཟིན་ན་རེད། ཅིག་མི་སེར་སྤེལ་བའི་དབང་སྒྱུར་བྱེད་ཡ་གི་ད་དུས་ཚོད་ཀྱི་སྔ་གཞུག་འདི་ལ་སྤྱིར་བཏང་ཨ་ཁུ་གསུང་རབ་རྒྱ་མཚོ་ལྟ་བུའི་ད་བོད་ལ་ཅིག་མཁས་དབང་མང་པོ་ཅིག་བྱུང་ཡོད་ར། ད་ཁྱེད་རང་གི་ནས་ད་ལྟ་ང་ཚོ་ཅིག་ང་ཚོའི་ངོས་ནས་ད་ཅིག་ད་མཁས་དབང་འདི་ཚོ་གི་ལོ་རྒྱུས་ལ་ཉམས་ཞིབ་བྱ་ཡ་དང་སློབ་སྦྱོང་བྱ་ཡ་དེ་ད་ཅིག་ཁྱེད་རང་ཉམས་ཞིབ་པ་ཅིག་གི་ངོས་ནས་ཅི་ཙམ་གི་གལ་ཆེན་པོ་ཅིག་མཐོང་གི་ཡོད་ན། ད་དེ་ཧ་ཅང་གི་གནད་འགག་རེད། དང་པོ་དེ་མདོར་བསྡུས་ཅིག་ཞུ་ཡ་ན། མི་སེར་སྤེལ་རིང་ལུགས་ཟེར་ཡ་དེ་གི་དམིགས་ཡུལ་དེ་ག་དུས་ན་ཁོ་བཙན་འཛུལ་བྱེད་ཡ། བཅོམ་ཡ། གཏོར་ཡ། འཕྲོ་བརླག་བཏང་ཡ། ད་མི་སེར་སྤེལ་རིང་ལུགས་ཀྱི་དམིགས་ཡུལ་དེ་རེད། འཛམ་བུ་གླིང་གི་མི་སེར་སྤེལ་རིང་ལུགས་ཀྱི་ལོ་རྒྱུས་ག་བ་ལྟ་བ་ཡིན་ན། དེ་འདྲའི་གི་མི་སེར་སྤེལ་རིང་ལུགས་ཀྱི་ཅིག་འོག་ལ་བོད་ཀྱི་སྐད་ཡིག་དང་རིག་གནས་དང་ཆོས་དང་རིག་གཞུང་དེ་མུ་མཐུད་དུ་བསྡད་ཐུབ་ཡ་དེ་ག་འདྲ་སེ་བསྡད་ཐུབ་པ་རེད། ད་དེ་ཞིབ་འཇུག་བྱེད་མཁན་ཅིག་ལ་ང་ལྟ་བས་ན་དེ་དྲི་བ་དཔེ་ཆེན་པོ་རེད། ད་དེ་ག་འདྲ་སེ་རེད་ཟེར་བསམ་པ། ད་ད་ལྟ་གི་མཁས་དབང་གསུང་རབ་རྒྱ་མཚོ་ལ་སོགས་པ་གི་འདིའི་སྐབས་ཀྱི་བོད་ཀྱི་རིག་གནས་དང་སྐད་ཡིག་ལ་ཕྱག་ལས་གནང་མཁན་འདི་ཚོ་གི་ལོ་རྒྱུས་འདི་ད་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་ད་ལྟ་བར་དུ་རྒྱ་ནག་འོག་ལ་ག་འདྲ་སེ་བསྡད་ཐུབ་པ་རེད། ག་འདྲ་སེ་གསོན་ནས་བསྡད་ཐུབ་པ་རེད་ཟེར། དེའི་དྲི་བ་དེ་ལ་ལན་ཞིབ་འཇུག་གི་ངང་ནས་འཚོལ་དགོས་ན། ཁོ་ཚོ་གི་ལོ་རྒྱུས་དེ་ད་ཧ་ཅང་གི་གནད་འགག་ཆགས་ཀྱི་རེད། ད་ནང་བཞིན་གྱི་མཁས་པ་དེ་ཚོ་ད་འདི་རེད། དངོས་གནས་དྲང་གནས་བོད་ཀྱི་སྲོལ་རྒྱུན་གྱི་སློབ་སྦྱོང་གི་མཇུག་བསྡུ་མཁན་དང་དེང་རབས་ལ་གདོང་ཐུག་རྒྱག་མཁན་དང་པོ་དེ་ཁོ་ཚོ་རེད་ད། དེ་སོང་ཙང་དེ་ཕྱོགས་ནས་གནད་འགག་རེད། ད་རྒྱ་ཆེ་ས་ནས་བསམ་བློ་བཏང་ན། མི་སེར་སྤེལ་རིང་ལུགས་ཟེར་ཡ་འདིའི་འོག་ལ་བོད་ཀྱི་མཁས་པ་དང་བོད་ཀྱི་མི་སྣ་གིས་རང་གི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་སྲུང་སྐྱོབ་དང་རྒྱུན་འཛིན་དར་སྤེལ་ག་འདྲ་བྱས་ནས་ང་ཚོ་གི་འཛམ་བུ་གླིང་གི་མི་སེར་སྤེལ་རིང་ལུགས་ཀྱི་ལོ་རྒྱུས་གཞན་དག་ལ་ཁ་སྣོན། ཡང་ན་དེ་ལ་ལེགས་སྐྱེས་ཟེར་ན་རེད། དེ་ལ་ཁ་སྣོན་དང་དེ་ལ་ང་ཚོ་གི་ཞིབ་འཇུག་གི་ཁྱབ་ཁོངས་གསར་བ་ཅིག་སྒོ་ཕྱེ་དགོས་ཡོད་ན། ད་དེང་རབས་ཀྱི་ལོ་རྒྱུས་འདི་ཧ་ཅང་གི་དེང་རབས་ཀྱི་མཁས་པ་འདི་ཚོ་དང་རིག་གནས་པ་འདི་ཚོ་གི་ལོ་རྒྱུས་འདི་ད་ཧ་ཅང་གི་ད་གནད་འགག་རེད། ལགས་སོ། དེ་ནས་ད་དུས་ཚོད་དབང་གིས་དེ་རིང་ང་གཉིས་ཀྱི་ལེ་ཚན་འདི་འདི་ནས་མཚམས་འཇོག་དགོས་སོང་། ཨ་ནི་དོན་གྲུབ་བཀྲ་ཤིས་ལགས་ཀྱིས་མཁས་དབང་གསུང་རབ་རྒྱ་མཚོ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་གནང་། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཨ་རིའི་ནུབ་བྱང་གཙུག་ལག་སློབ་ཆེན་གྱི་འབུམ་རམས་པའི་སློབ་མ་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ།